འོ་ན་དགའ་འོ་ན་དགའ་འོ་ན་དགའ། དགའ་དགའ་family། So hi དགའ་དགའ་family ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་འདི་ལབ་དགོས་བསམ་སོང་། མདང་དགོང་ངས་ང་ཚོ་ཁང་པ་སྤོ་ཡ་ཁ་ཅིག་ངས་བརྙན་ཐུང་ཞིག་བླུགས་ཡིན་པ། ཨ་ནི་སྙིང་རྗེ། ང་རང་ངོ་ཤེས་པ་དང་སྙིང་རྗེ་subscriber དེ་ཚོ་གིས་comments བྲིས་ཤག་ཨ་ནི་ང་རང་ངོ་ཤེས་པ་དེ་འདྲས་ཀྱིས་ཟུར་ལ་message མང་པོ་སླེབས་སོང་། ཨ་ནི་ག་ཅིག་ཉོ་གི་ཡོད། ཁང་པ་དཔེ་ཡག་པོ་འདུག་ཨ། ཁང་པ་དེ་འདྲས་རག་ཡ་ཁག་པོ་ཡོད་རེད་ད། ག་ཅིག་ཉོ་གི་ཡོད། ཁང་པ་ག་ལབ་དགོས་རེད། ཆེན་པོ་འདུག་ཨ། ཡག་པོ་འདུག་ཨ། འདྲ་མང་པོ་ཅིག་ད་བྲིས་ཤག་ར། ཨ་ནི་ཁོང་ཚོ་ལ་ངས་གསལ་བཤད་ཅིག་བྱས་བཞག་དགོས་བསམ་སོང་། ག་ཅི་ལབ་ན་སྔོན་ཆད་ན་ང་ག་རེ་བརྙན་ཐུང་ཆ་ཚང་ཅིག་གང་ཚ་འགོ་ནས་གཞུག་བར་དུ་ངས་འགྲེལ་བཤད་ཅིག་ཡག་པོ་ཅིག་བཟོ་དགོས་བསམ་སོང་། ད་ཚང་མ་ལྷོད་ལྷོད་ཆགས་ར། ཨ་ནི་ད་ལྟ་ད་བེད་ཁོ་ར་བེད་ཁོ་ར་ཟང་ངེ་ཟིང་ངེ། ཡ་ད་ལྟ་ད་བེད་ཁོ་ར་ལས་ཀ་ཁུ་ཀར་སྐད་ཀྱི་ཡིག་ཐུ་ཁ་ལག་བཟོས་ཤག་ཡ་གི་དེ་ས་སློབ་གྲྭ་འགྲོ་ས་ཡ། ཨ་ནི་མགྱོགས་པོ་མགྱོགས་པོ་ཁ་ལག་བཟོས་ཤག་ཡ། ག་ཅི་ལབ་ང་ནང་གཙང་མ་བཟོ་ར། ཡ་ཨ་ནི་ད་འདི་ལབ་དགོས་བསམ་སོང་། ད་སྙིང་རྗེ་གཅིག་གཅིག་ལ་ལན་རྒྱག་དེ་ནི་དཔེ་མང་པོ། ང་རང་ད་ལྟ་ཡོད་ཡོད་ཟང་ཟིང་བེད་ཁོ་ར་བི་ཛི་ཆགས་བསྡད་ཡོད། ཨ་ནི་ངས་ད་བརྙན་ཐུང་ནང་ལབ་བཞག་དགོས་བསམ་སོང་ཡ། ད་ང་ཚོ་ཁང་པ་མི་མང་པོ་ཅིག་གིས་ཁང་པ་ག་ཅིག་འཇིག་ཡོད། ཁང་པ་ཡག་པོ་ཡོད་མ་ཡོད། ཁང་པ་དཔེ་སྙིང་རྗེ་མོ་འདུག་ཨ་འདྲ་ལབ་ཡོད། ཨ་ནི་ད་ཁང་པ་འདི་ག་ཅིག་ནས་བཞག་ཡིན་ལབ་ན། ང་ཚོ་ཁང་བདག་འདི་གིས་2025ལོ་གསར་པ་ནས་ནི་ཁོང་ཚོ་ཁང་གླ་སྤར་གྱི་ལབ་སོང་། ཨ་ནི་ཁང་གླ་སྤར་གྱི་ཡིན། གློག་རིན་དང་ཆུ་རིན་ཚོ་མང་པོ་འགྲོ་གི་འདུག་ང་ཚོ་ཁང་གླ་སྤར་དགོས་ཀྱི་འདུག་ལབ་སོང་། ངས་ལབ་པ་ང་ཚོ་དང་པོ་ཁོ་རང་ནས་གོང་ཆེན་པོ་སྤྲད་དགོས་རེད་ར། གོང་ཆེན་པོ་སྤྲད་དགོས་རེད། ཁ་ལོ་ད་ང་ཚོ་ཁང་གླ་ཨི་ཀ་སྤྲད་ཀྱི་ཡོད་ལབ་དུས་བོད་པ་མང་ཆེ་ཨ་མ་ཞེ་ན་ཁྱོད་ཚོ་དེ་འདྲའི་ཁང་པ་ཁང་གླ་ཆེན་པོ་ན་སྤྲད་ནས་ཁང་གླ་ཆེན་པོ་དེ་འདྲ་སྤྲད་ནས་བསྡད་ཀྱི་འདུག་འདྲ་བོ་ལབ་ཀྱི་ཡོད་རེད། ད་མང་ཆེ་གི་most of བརྒྱ་ཆ་85ལ་ཨེ་འདྲ་ལབ་མཁན་རག་སོང་ཡ། ཨ་ནི་ཡ་ད། ཨ་ནི་དང་པོ་ཁོ་རང་ཁང་གླ་ཆེན་པོ་སྤྲད་དགོས་རེད་ད་ང་ཚོ་ག་ལབ་དགོས་རེད་ད་མ་ར། ཨ་ནི་ང་ཚོ་ཕ་ནས་ཁང་པ་དུས་ཚོད་འདི་ཚ། ཨ་ནི་ད་ང་ཚོ་ཁང་པ་ཅིག་དགོས་ཀྱི་ཡོད་ར་ཡ། ཨ་ནི་ག་ག་གི་ལས་ཀ་བྱེད་ས་ཤེཕ་ཡོད་ར། ད་ཁོ་གི་སྦྱིན་བདག་ཡོད་ར། སྦྱིན་བདག་གི་གྲོགས་པོ་རེད་འདི་ཁང་པ་བདག་པོ་འདི། ཨ་ནི་ཁོ་གི་བརྒྱུད་ནས་ད་ག་ག་ཁང་པ་འཚོལ་གྱི་ཡོད་ཧ་གོ་ར། ཨ་ནི་ཁོ་གི་ཏག་ཏག་ཁོ་འདི་ཁང་པ་སྟོང་པ་ཆགས་དེ་ལ་བསྡད་མཁན་འདི་དོན་ཨ་གབ་ཏུ་རེད་དོ། ཁོ་གིས་ང་ཚོ་ལ་སྤྲད་དགོས་ལབ་རེད་ད། ཨ་ནི་སྤྲད་དགོས་ལབ་དུས་ང་ཚོ་ཏག་ཏག་འདི་ན་འཛུལ་རེད་ད། ད་ང་ཚོ་ལ་ཡི་དགོས་ཀྱི་རེད། ཁོ་ལ་ཡི་དགོས་ཀྱི་རེད་ད་ར། ཁོ་ལ་ཡི་མི་འགྲོ་གབ་ཏུ་རྒྱག་ར། ཨ་ནི་ཡ། འོ་འདི་འདྲ་རུ་ཆགས་ད། ཨ་ནི་ད་ཁང་གླ་ག་ཚོད་མོ་ག་ཚོད་ཡིན་ན་ང་ཚོ་བསྡད་བཞག་ག་ཡི་མ་རེད། ང་ཚོ་ཁང་པ་རག་གི་མི་འདུག་ལབ་རེད་ད། ད་ང་ཚོ་བསྡད་རེད་ད། དེ་ནི་ཁང་པ་འདི་ག་ལབ་དགོས་རེད་ད། ཡག་པོ་ཡོད། ཁང་པ་དཔེ་ཆེན་པོ་ཡོད། གུ་ཡངས་པོ་ཡོད། ཐབ་ཚང་ཚོ་ཡག་དྲགས་ཡོད། ཨ་ནི་ད་memories མང་པོ་ཡོད་རེད་ད། འདི་ནང་ལ་ཡོད། memory ད་ག་ལབ་དགོས་རེད་ད། ཡག་པོ་ཡོད། སྡུག་ཅག་ཡོད། ཚང་མ་ཡོད་ད། memory ལོ་འདི་ཁང་པ་ནང་ལོ་བཞི་དང་ཚ་འདྲ་བོ་ད། ལོ་བཞི་དང་ཚ་འདྲ་བོ་བསྡད་ཡོད་ཀྱི་ད། ཡ་ད་འདི་ནང་ལ་memory ཡག་པོ་ཡོད། སྡུག་ཅག་མང་པོ་ཡོད་ཡོད། ཡིན་ནའི་ད་གང་ཅི་ཁང་པ་འདི་དཔེ་ཡག་པོ་ཡོད། ཨ་ནི་ང་ཚོ་ཡིན་ན་གི་ད་ཡ་གཡུག་གི་ད་ཕངས་ཀྱི་འདུག་ར་ཡ། དེང་སང་གི་ལབ་ཀྱི་འདུག་ཡ། ཨ་མ་ཁང་པ་འདི་གཡུག་ན་ད་ཁང་པ་འདི་བྲལ་ས་རེད་དེ་ལབ་ཀྱི་འདུག་སྙིང་རྗེ། ཁོ་རང་memories མང་པོ་ཡོད་ར་འདི་ན། ཨ་ནི་ད་བྱས་མི་འདུག་ལོ་2025ནས་ཁོ་ཁང་གླ་སྤར་གྱི་ཡིན་ལབ་ས་ཡ། ཨ་ནི་ཁང་གླ་སྤར་གྱི་ལབ་ར། ཨ་ནི་ང་ཚོ་ག་ལབ་དགོས་རེད་ད། དང་པོ་ནས་ཁོ་རང་ཁང་གླ་ཆེན་པོ་སྤྲད་དགོས་རེད། འདི་ག་ལ་ཡང་སྐྱོ་སྤར་གྱི་ལབ་ན་ང་ཚོ་སྤྲད་ཐུབ་མ་ར་ཡ། ཨ་ནི་སྤྲད་ཐུབ། སྤྲད་མ་ཐུབ་ཨ་འདྲས་ད་གལ་ཡོད་མ་རེད། ཡིན་ནའི་ང་ཚོ་ཁང་ལས་ཀ་བྱེད་ནི་དངུལ་བསགས་རྒྱུ་དེ་ཁང་པ་གཅིག་པུ་ལ་སྤྲད་མ་ར་ཡ། ང་ཚོ་ཟ་དགོས་རེད། བཏུང་དགོས་རེད། གྱོན་དགོས་རེད། སྤུན་ཀྱག་ཕ་མ་སྤུན་ཀྱག་ལྟ་དགོས་རེད། ཨ་ནི་སྤུ་གུ་ཕྱི་ལོགས་འཆམ་འཆམ་ཁྲིད་དགོས་རེད། ད་ཚང་མ་ད་life ནང་ག་རེ་བྱེད་དགོས་ཚང་མ་བྱེད་དགོས་ར་ཡ། དངུལ་གྱིས་བྱེད་དགོས་ར། ད་མང་ཆེ་དངུལ་གྱིས་འགྲོ་དགོས་ར་ཡ། འདི་བྱས་ནས་ད་དངུལ་ལས་ཀ་བྱེད་ནི་དངུལ་བསགས་རྒྱུ་དེ་ཁང་གླ་གཅིག་པུ་ལ་སྤྲད་བཞག་ན་འགྲིག་གི་མི་འདུག་ཡ། ལགས་ལ་སོ་སོ་ཟ་ཡ་དེ་ག་ལབ་དགོས་རེད་ད། དཀའ་ལས་ཁག་པོ་རུ་ཆགས་མདོག་ཁ་པོ་འདུག་ཡ། འོ་འདི་བྱས་ནས་ད་ག་ང་གཉིས་decide བྱེད་བཞིན་པ། ཁང་པ་དེ་ད་ཁོ་ཡི་ཁང་གླ་སྤར་ནི་སྤར་དགོས་ལབ་རེད། ནི་ང་ཚོ་request ད་བྱེད་མ་སྤར་ད་སྐུ་མཁྱེན། ང་ཚོ་ཁང་པ་དེ་དཔེ་ག་ལབ་དགོས་རེད་ད། ཁང་པ་དེ་ལ་attach དུ་ཆ་ཚ་ཤ་དཔེ་གཡུག་ཐུབ་ས་མ་རེད། སེམས་པ་དེ་གཡུག་ན་གི་དྲན་ས་རེད། འདི་ལབ་ཡིན་པ་request བྱེད་ནི། ཁོ་གིས་ད་ཁག་པོ་རེད། ཁ་ཅིག་ལ་གློག་རིན་ཆུ་རིན་དཔེ་ང་ཚོ་ཁང་པ་མང་པོ་ཡོད་རེད། ད་དཔེ་མང་པོ་སླེབས་ཀྱི་འདུག་ལབ་ས་ར། འདི་བཞིན་འདི་བགོ་བཤའ་རྒྱག་དགོས་རེད། འདི་བགོ་བཤའ་མ་རྒྱག་ན་ཨ་ནི་ཁོ་གིས་སྤྲད་དགོས་ཡ་ཆགས་ཀྱི་འདུག་ལབ་ས་ར། ཨ་ནི་འོ་འདྲ་ད་understandable ར། ད་ཁ་ཅིག་ལབ་ན་ཁོ་སྦྱིན་བདག་རེད། ཁག་ཡོད་མ་རེད། ཁང་གླ་ཆུ་རིན་མང་པོ་སླེབས་ན་ཁོ་རང་སྦ་ཁུག་སྟེར་དགོས་ཡ་ཆགས་ཀྱི་ཡོད་ར་ཡ། འདི་བཞིན་ད་ག་ག་ལ་ཡིན་ངས་ད་འུ་ཚོ་མང་མ་རྒྱག་ད་ང་ཚོ་ཁང་པ་འཚོལ་འགོ་བཙུགས་དགོས་ལབ་པ། ཁང་པ་འཚོལ་འགོ་བཙུགས། ང་ཚོ་ཁང་པ་ མེ་བི་རག་སྲིད་པ་རེད་ལབ་པ། ཁ་ཅིག་ཁང་པ་རག་དཔེ་ཁག་པོ་རེད། ད་ང་ཚོ་སྡེ་བ་ལ་དམིགས་བསལ་གྱི་ད་ལྟ་ངའི་ད་ང་ཚོ་ས་གནས་དེ་ལ་ཁང་པ་རག་ཡོད་དཀའ་ལས་ཁག་པོ་ཡོད་དཀའ་ལས་ཁག་པོ་འདུག་ར། ཁང་པ་སོ་སོ་དངུལ་སྤྲད་ཐུབ་ན་ད་ཁང་པ་སྙིང་རྗེ་མོ་འདྲ་འདུག་ད་ཡང་དངུལ་ད་ཁང་གླ་གོང་ཆེན་པོ་དེ་འདྲས་སྤྲད་ན་སྤྲད་ཐུབ་ན་ད་ར་ཨ་ནི་དངུལ་ག་ལ་བར་ཁང་པ་སྙིང་རྗེ་མོ་དེ་འདྲ་འདུག་ར། བཊ་ད་ང་ཚོ་དེ་ཁང་པ་དེ་གོང་ཆེན་པོ་འདུག་ལབ་ནས་ང་ཚོ་གཡུག་གོ་ར་ཡ། ཁང་པ་ཡོད་ཚད་ས་ཆེན་ད། Oh my God ས་ག་དུས་འཚོལ་ད། ཟླ་བ་བཞི་ལྔ་འཚོལ། ཡིད་ཆེས་ཏེ་ཟླ་བ་བཞི་ལྔ། ག་ང་གཉིས་ཀ་ཟླ་བ་བཞི་ལྔ་ཁང་པ་འཚོལ། ཉིན་འཚོལ། རྐུབ་བཙུགས་པ་དང་ཁང་པ་ཨེབ་སི་དང་ཉིན་རྐུབ་བཙུགས་པ་དང་ཁང་པ་གི་ཨེབ་སི་དང་འཚོལ་ལ་ཁང་པ་གི་ཨེབ་སི། ཕར་དང་ཚུར་དང་ཡི་གེ་དང་ཨ་མ་ཨེ་འདྲས་མང་པོ་ཨི་མེལ་དང་ཨེ་འདྲས་མང་པོ་ཡི་གེ་དང་ཁང་པ་ད་ག་ལ་ཨེ་འདྲས་མང་པོ་འགྲོ་ཡི་ག་ང་གཉིས་ཡ། ཨ་ནི་ད་ཕའི་ནལ་ལི་ཁང་པ་ཕྱིར་ར་ད་ང་ཚོ་འདི་སྤྱི་ཟླ་གསུམ་པ་གི་ཨེན་ཌིང་ལ་ཁང་པ་འདི་འདི་ཁང་པ་ན་ད་ཁང་པ་རྙིང་པ་འདི་གཡུག་དགོས་ཀྱི་རེད་ཡ། ཁ་ལ་ཀོན་ཊེག་རྫོགས་འགྲོ་གི་རེད། ཨ་ནི་ད་ང་ཚོ་ཁང་སྤྱི་ཟླ་གསུམ་པ་ནང་ང་ཚོ་ཁང་པ་འཚོལ་ཐུབ་པ་བྱེད་དགོས་ད། ཨ་ནི་ཨ་མ་ག་ང་གཉིས་དངངས་སྐྲག་ལ་སྤྱི་ཟླ་གཉིས་པ་རྫོགས་འགྲོ་ད་གསུམ་པ་རེད་ཤག་ད་ག་འདྲ་ཞིག་གི་ཨ་མ་སི་ཊེ་རེ་སི་ཡ་དཔེ། ཁ་ལ་འོར་ད། དཀའ་ངལ་མང་པོ་མཐོང་ཚར་ར་ཡ། ཨ་ནི་ཡང་བསྐྱར་དཀའ་ངལ་སླེབས་ར། མི་ཡ་གཅིག་ཆ་འགྲོ་ཡ་བརྗོད་ད་ཁ་ལ་འོར་ང་ད་དྲང་པོ་བཤད་ན་ང་ད། ག་ག་ཏིས་ཁ་ཁ་དོ་ག་ག་བུ་ར་མི་ར་ཏིས། ཁ་ལ་འོར་སེམས་པ་ཏིས་ཇི་གོ་ཁ་ལ་འོར་ད་རྒྱ་བསམ་བློ་རྒྱ་ཆེན་པོ་བཏང་ནས་ཁོ་ཁྱི་ཐུག་དོ་ཡ། ང་རུ་ཡིན་ན་ར་ང་དང་པོར་ཁོ་ར་སེམས་པ་ཡོད་ཆུང་ཆུང་ཡོད་ར། འདི་ག་ལ་དཀའ་ངལ་མང་པོ་ད་དཀའ་ངལ་མང་པོ་སླེབས་ར་ད་དཀའ་ངལ་མང་དྲགས་སླེབས་ར་ད་དཀའ་ངལ་ཁྱི་ཁྱི་གཉིས་ཡོད་ཨ། ད་ང་རང་ཧ་གོ་ད་ཏིས་ཁ་ལ་འོར་ད། གཉའ་ཆག་འདུག་ལ་འོར་རེད་ད་ཁ་ལ་འོར་ད། ལ་ཞིག་མི་འདུག་གཉའ་ཆག་མ་རེད་ཡ། གཉའ་ཁ་ཆེ་ཆག་འོར་མ་རེད་ཡ། ཏིས་ཞིག་འདི་ཆག་ཞིག་ད། དཀའ་ངལ་ཆུང་ཆུང་ཞིག་སླེབས་ན་གི་ལམ་སང་ལམ་སང་ཧའི་པར་ཆགས་ཡ་ཆ་ཧའི་པར་ཆགས་ལམ་སང་དངངས་སྐྲག་སྐྱེ་ཡ་ཆ་འོ་དེ་སླེབས་ཚར་ཞིག་ད་དཀའ་ངལ་སླེབས་སླེབས་ཉེ་ཡོད་གཅིག་ག་གཅིག་གཅིག་ག་གཅིག་གཅིག་ག་གཅིག་སླེབས་སླེབས་ཉེ་ཡོད། ཞེ་རང་དུ་ཡོད་སླེབས་དེ་ཞིག་ཡོད། ཨ་ནི་ད་འོ་དེ་འདྲ་ད་ལས་ཀ་ད་ཁང་པ་འཚོལ་འཚོལ་འཚོལ་ད་ཕའི་ནལ་ལི་ཁ་ཚི་ཁང་པ་ཕྱིར་ར་ད་འོ་དེ་གི་ངེད་ཀྱི་མོ་གི་ཁྱབ་བསྒྲགས་བྱེད་པ་དང་ཁོ་རང་ངའི་པོ་སི་བཏང་དང་ཤོས་པོ་སི་བཏང་ངེ་ཡི་བཏང་ངེ་དང་ཤོས་ང་རེད་དོ། ཨ་ནི་ཕ་ག་ལ་བི་ཛིཊ་བྱེད་ངེ་དང་ཤོས་ང་རེད་ཤག་འདི་བྱས་ང་ཚོ་མོ་རང་སྦྱིན་བདག་ལ་སྐད་ཆ་བཤད་པ་ང་ཚོ་ད་སྤྱི་ཟླ་གསུམ་པ་ལ་ཁང་པ་རྙིང་པ་འདི་གཡུག་ཚར་ཡིན། ད་ང་ཚོ་ཁང་པ་ཡིན་གཅིག་མིན་གཅིག་དགོས་ཀྱི་ཡོད། ཁང་པ་དཔེ་མང་པོ་འཚོལ་ག་འགྲོ་ཡིན། ཁང་པ་ཨེ་འདྲས་མང་པོ་ལྟ་ག་འགྲོ་ཡིན། ཁང་པ་རག་གི་མི་འདུག་ང་ཚོ་དཔེ་དཀའ་ལས་འདུག་སྐུ་མཁྱེན་ང་ཚོ་འདི་སྤྲད་ད་འདི་ཁང་པ་དེ་ལ་ད་བསྡད་ཡིན། སྐུ་མཁྱེན་ལབ་ཡིན་པ་ཡ། ཨ་ནི་མོ་རང་སྙིང་རྗེ་གང་བུ་མོ་དེ། ལོ་ཆུང་ཆུང་འགྲོ་ཞིག་འདུག་ད་སྡེ་བ་ལ་རོ་ཨ་ཡ། ལོ་ཆུང་ཆུང་ཚོ་ཏིས་བསམ་བློ་ཏིས་རྒྱ་ཆེ་བཏང་ངེས་དྲང་རེད་ད། ཨོ་ཁེ་ད་འགྲིག་འགྲོ་ལས་ཅོ། སྡེ་བ་སུད་སི་མི་རང་ཡོད་སྤོ་རྨོ་དེ་འདྲ་ཡོད། སྡེ་བ་མི་སྙེ་མ་མི་དེ་འདྲ་ཡོད། དཔེ་ལྟ་བ་མཁྲེགས་པོ་དཔེ་ཁ་ལོ་རེད། ཁོ་རང་ཚོ་སྒྲིག་འཛུགས་དེ་འགྲོ་དགོས་ལས་ཅོ། ཨེ་འདྲ་ཡོད་རེད་ཡ། ཨ་ནི་ད་ང་ཚོ་ཁང་པ་གསར་བ་དེ་ཁང་པ་ལྟ་ག་འགྲོ་ར་ཡ། ཨ་ནི་བུ་མོ་ལོ་ཆུང་ཆུང་འགྲོ། ཡིན་ད་ཁང་བདག་ད་པ་ཕ་མ་དེ་རེད་ད། ཡིན་ནའི་མོ་རང་གི་འགན་འཁྱེར་བྱེད་ད། མོ་ལ་རི་ཁུ་ཨེ་སི་ཡོད་བྱེད་སྐུ་མཁྱེན་ང་ཚོ་དཔེ་མྱངས་བསྡད་ཡོད། ཁང་པ་མ་རག་དཔེ་མང་པོ་མྱངས་བསྡད་ཡོད། ཁང་པ་ས་ཟླ་བ་བཞི་ལྔ་ནང་ང་ཚོ་ཁང་པ་འཚོལ་བསྡད་ཀྱི་ཡོད། ཨེ་འདྲ་མི་ཁང་པ་ལྟ་ག་འགྲོ་ཡིན། ཨ་ནི་ཚང་མ་གི་མང་ཆེ་གི་ད་ཁང་པ་སྤྲད་ཚར་ཡིན་སྤྲད་ཚར་ཡིན་འགྲོ་ལབ་ཀྱི་འདུག་ལ། མང་དྲགས་ལ་རི་ཁུ་ཨེ་སི་ཡོད་བྱེད་ཡིན་པ། ཨ་ནི་མོ་གི་ཁྱོད་རང་ཚོ་བི་ཛིཊ་དང་པོ་རེད། ཨ་ནི་ཁྱོད་རང་ཚོ་ལ་ང་ལ་སི་པེ་ཤལ་ལི་ང་ལ་ལབ་ས་མི་ཁྱོད་ལ་ཡོད་སྐྲ་ཆ་སོང་འགྲོ་ལབ་སོང་མོ་རང་གི་ཡ། ག་ཅི་ནི་ན་ཧ་མ་སྙིང་རྗེ་ཡིན་ན་ག་ཡིན་ན་ཧ་མ I don't know. ཨ་ནི་ཁྱོད་རང་ལ་དཔེ་འདི་ཆགས་སོང་ལ་ཉེ་པོ་རུ་ཆགས་སོང་ལ་ཕིལ་བྱེད་སོང་ལ་ཟེར། ཨ་ནི་ཁྱོད་རང་ལ་སྤྲད་ཀྱི་ཡིན་ལ། ཨ་ནི་ཡོད་ག་ཡ་བྱོས་ཡ། ད་ཁང་པ་མ་རག་ཡོད་མྱངས་ར་ཡ། ཨ་མ་ཨ་ནི་ཁང་པ་ཡ་མགྱོགས་པོ་མགྱོགས་པོ་ཀོན་ཊེག་སའིན་རྒྱག་ཚང་མ་ཕྱིན་པ། ཨ་ནི་ད་ཁང་པ་རག་ཚར་ར། ད་ཅ་ལག་པེ་ཀིང་སི་ཊར་ཊི། ཁང་པ་མ་རག་པ་ཅ་ལག་པེ་ཀིང་འདི་བྱས་ནི་མི་འདུག་ད་འགྲོ་ད་འགྲོ་དགོས་རེད་ད། ཡིན་ནའི་ཁང་པ་དེ་པེ་ཀིང་ཏིས་ཏིས་ད་བྱེད་དེ་ཡོད་ད་ར་ཡ། སི་ཊར་ཊི་ད་ཁང་པ་རག་ཚར། ད་ཕར་བླུག་ཡ་ཡོད་ར། ད་ཀན་ཕོམ་ར་ཡ། ཨ་མ་ག་ང་གཉིས་སྨྱོན་པ་རོ་ཕྱིན་ལས་ཀ་ཧའུ་ཡ་ཡི་ཤི་རྒྱོ། ངས་ཁྱོད་རང་ཚོར་སྟོན་དགོས་ལོ། དེ་རིང་གི་བ་བརྙན་ཐུང་ཚོ་ལྟ་ལོ། ང་ཚོ་གི་པེ་ཀིང་བྱེད་དུས་ད་ཁང་ཁ་ལོར་ད། ཀི་ལིབ་ཏིས་ཏིས་ཏིས་རྒྱག་ད་ཀམ་པི་ལིཊ་ནམ་རྒྱུན་བི་ཌིའོ་རྒྱག་ན་ཞིག་རྒྱག་ར་མ་སི་ག་ཅི་ལབ་ན། ལས་ཀ་བྱེད་དེ་ར་ཕོན་ཞུ་ཞུ་ལག་པ་འཆང་ཐུབ་མི་འདུག་ཡ། ཨ་ནི་ཅི་ད་ང་རང་འདྲའི་ལས་ཀ་འགྲོ་ད་ཅིག་གལ་ཆེན་པོ་དེ་འདྲ་ཡོད་དུས་སྐབས་སུ་ང་ཕོན་ཞེ་དྲག་ལག་པ་འཆང་མེད་ཡ། ཨ་ནི་ཏེ་སང་གི་ཏིས་ཏིས་རྒྱག་ཡོད་རེད། ག་ག་གི་ཏིས་ཏིས་རྒྱག་ཡོད་རེད་ཡ། ང་རང་པའི་ཏིས་ཏིས་རྒྱག་ཡོད་རེད། ད་ངས་འདི་ཁྱོད་རང་ཚོར་སྟོན་དགོས་ཆ་ཚང་ལྟ་ལོ། སུད་སི་ལ་ར་ཁང་པ་དཔེ། སོ་སོ་འདི་གར་སོ་སོ་ངོ་ཤེས་པ་མེད། སོ་སོ་ཕ་མ་སྤུན་ཀྱག་རོགས་པ་མེད་ན་ད་ཨ་མ་ཨིན་ཊི་ཀ་ལ་རྒྱ་གར་འགྲོ་ཡིན་ན་རྒྱ་གར་གླ་ཆེ་ར། སྡེ་བ་ལ་མི་གླ་ན་གོང་ཆེ་དྲགས་ར་ཡོད། ཁང་པ་ཡིན་པའི་དཔོན་ངན་འདི་གླ་ན་ཡོད། ཨིན་ཊི་གོང་ཆེན་པོ་ར་ཡོད། སོ་སོ་རང་གི་ད་ཕྱི་དགོས་བར་ད། ཨ་མ་ད་ང་ད་ཟླ་བ་གཅིག་ལྷག་ད་ང་ད་པད་ཁོ་ར་འདི་ཆགས་ཡོ་ཡོ་བི་ཛི་ཆགས་ཡོ་ཡོ་བི་ཛི་ཆགས་ཡ། ཨ་ནི་ཡ་ད་འོ་འདི་འདྲ་རེད། ད་འགྲེལ་བཤད་ཆུང་ཆུང་ཞིག་ཀྱང་ཡིན་ནའི་སྐད་ཆ་མང་པོ་འགྲོ་ཆགས་དགོངས་དག་ཞུ་ཡིན། ཨ་ནི་དེ་ཡང་འགྲེལ་བཤད་རྒྱག་ཡ་དེ་གལ་ཆེན་པོ་འདུག་མཐོང་སོང་། ཁ་ཅིག་ལབ་ན་སྙིང་རྗེ་ཀོ་མེན་ཊི་ནང་ལ་བྲིས་མཁན་འདུག་སུ་ལ་ང་རང་ངོ་ཤེས་པ་དེ་འདྲ་གི་མེ་སེ་ཇི་བཏང་མཁན་འདུག་ར། ཨ་ནི་ངས་བརྙན་ཐུང་ནང་ལ་མཉམ་དུ་ལ་འགྲེལ་བཤད་རྒྱག་བཞག་འོ་བསམ་སོང་། ཡག་ས་རེད་བསམ་སོང་། སོ་ཡ་འོ་འདི་འདྲ་རེད་ད། ད་དེ་རིང་གཟའ་ཟླ་བ་རེད་ར། གཟའ་ཟླ་བ་བྱས་ཨ་ནི་དེང་སང་སློབ་གྲྭ་འགྲོ་ས་ད་ང་ཚོ། དེང་སང་སྤྱི་ཟླ་གསུམ་པ་ཨེན་ཌི་བར་དུ་དེ་ལ་སློབ་གྲྭ་ཡོད་རེད་ཡ། ཁ་སང་ག་ང་གཉིས་ག་པར་འགྲོ་ཡིན་ལབ་ན། ང་ཚོ་ཁང་པ་སྤོས་ས་ཞོལ་ར། དེ་ག་ལ་བར་ད་ས་གནས་དེ་ཁ་ཁ་ཆགས་བོར། གེ་མན་ཌི་ཁ་ཁ་ཆགས་བོར། ཨ་ནི་ཡ་གི་གེ་མན་ཌི་དེ་ཁོ་སྤྱི་ཟླ་བརྒྱད་པ་ནས་སློབ་གྲྭ་འཛུལ་གོ་ར། སྤྱི་ཟླ་བརྒྱད་པ་གུང་སེང་རྗེས་ལ། ཨ་ནི་ཁོ་ཕ་ག་ལ་ཤུ་ལེ་ཨན་མེལ་ཌུན་བྱེད་ག་འགྲོ་ཡིན་པ། ང་ཚོ་རེ་ཇི་སི་ཊར་བྱེད་ག་འགྲོ་ཡིན་སློབ་གྲྭ་ཁ་ཅིག་ཕ་ཡི་གང་ས་གནས་དེ་ལ་ང་ཚོ་སྤོས་ས་དེ་ལ། ཨ་ནི་དེ་གི་ད་ལྟ་དེ་ལ་ཁོ་ཀིན་ཌར་གཱར་ཌེན་འགྲོ་བསྡད་རྒྱུ་དེ་ལ་སྤྱི་ཟླ་བཞི་པ་ནས་ཡོང་མེད་ལབ་ནས་དེ་ཨོ་ཕིས་དེ་ལ་འགྲོ་ཡིན་པ། འོ་དེ་ལས་ཀ་ཚང་མ་ཉི་མ་གཅིག་བྱེད་ཡིན་པ། ཨ་ནི་ཡ་ད་ཁང་པ་ཕ་ག་ལ་དང་པོ་ཁ་ཚི་གཟའ་པ་སངས་ད་ཁོ་གཟའ་ཝིག་ཌེ་ལ་ཁོ་དེ་ལ་ཀིན་ཌར་གཱར་ཌེན་ཡོད་ར། དེ་བཞིན་དེ་ལ་ཨུ་ཚུགས་ཀྱང་བསྡད་ཡོད། ང་ཚོ་ཅ་ལག་ད་མོ་སི་ད་80%ད་ཅ་ལག་སྤོས་ཚར་ཡོད། ཨ་ནི་ད་དེ་རིང་ག་རེ་དེང་སང་ཡང་གཟའ་ཟླ་བ་ར། དེ་རིང་སློབ་གྲྭ་འགྲོ་རེད། ཨ་ནི་ད་ང་དེ་རིང་ད་གིན་ཁྲུས་ཁང་གི་སྒེའུ་ཁུང་ཚོ་སྒེའུ་ཁུང་ཚོ་ལ་ག་རེ་བྱིའུ་ནི་སྐྱག་པ་རུ་བཏང་ཞུ་ཞིག་འོ་དེ་ཚོ་ཚང་མ་བཀྲུས་པ། ཤེལ་སྒོ་ཚོ་ཚང་མ་བཀྲུས། ད་ང་ད་ལྟ་ཁ་ཆེ་དེ་ལ་མགྱོགས་མགྱོགས་ཁ་ལག་ཅིག་བཟོས་ཡིན། དེང་སང་ཡང་ཆུ་ཚོད་12ལི་ར། དེ་རིང་ཉིན་གུང་རྒྱབ་ནས་སློབ་གྲྭ་ཡོད་གོ། འོ་དེ་ཡག་པོ་འདུག་ཉི་མ་ཉིན་གང་སློབ་གྲྭ་དེ་ཡོད། ཨེཊ་ལིསཊ་ཁོ་ཉིན་གུང་ཁ་ལག་སྤྲད་ཡང་ཁོ་སློབ་གྲྭ་འགྲོ་ཤག་ར། ང་དེ་སང་དུས་ཚོད་རག་གི་ད། དེ་རིང་ངས་ག་བྱེད་དགོས་བསམ་སོང་ན། དེ་རིང་ངས་སྒེའུ་ཁུང་ཚོ་ཚང་མ་ཅིག་ཕྱི་དགོས་བསམ་སོང་། ཡག་པོ་ཕྱིན། ཁ་སང་ཉེ་ཆར་རང་ཅིག་ཕྱེ་དེ་ཕྱི་ད་ཡིན་ན་ང་དར་དུས་ཡང་སྐྱར་ཅིག་ཕྱེ་ཡོད་ར། ཨ་ནི་ད་ཁང་པ་གཙང་མ་གཙང་རྐྱང་ཕར་སྤྲད་དགོས་གོ་རེད། ཡོ་ཡོ་ག་ལེ་ཤི་ཡ། But it's okay. ད་འདི་ད་ལུང་པ་འདི་འགྲོ་སྟངས་རེད། ཁྱེད་ཨེ་འདྲའི་ཧང་སང་ཡ་དེ་ད་ཁྱེད་མི་འདུག་ཡ། ད་ང་ཚོ་ཅ་ལག་ཚང་མ་སྤོས་ཚར་ར། ཏིས་འདི་ཆགས་གཙང་མ་བཟོས་ལས་སླ་ཆགས། ངས་ཁྱེད་རང་ཚོར་ཏིས་སྟོན་འོ་ར། ང་ཚོ་འདི་འདུག་ཨ། ཉི་མ་ལི་ཝིང་རུམ་བྱེད་ཡ་དེ། དེ་ལ་ཊི་ཝི་བཞག་བྱེད་ཡ་དེ་ཚང་མ་སྟོང་པ་བཟོས་ཚར་ཡིན། ཅ་ལག་མང་ཆེ་ད་ད་ག་ག་དེ་ཉར་གོ་རེད། ཡིན་ཅེ་ང་ཚོ་དེ་གཅིག་དེ་འདུག་ཨ། ཌ་བལ་དེ་གཅིག་ཕར་ཕྱོགས་བཞག་ཡོད་ཨ། དེ་ལ་ག་ག་ཉར་གོ་རེད་ད། དེང་སང་སློབ་གྲྭ་དེ་འགྲོ་བསྡད་གོ་ར། དེ་ཏ་རིག་31བར་དུ་དེ་ལ་ཉར་ཕྱིར་དེ་ཡོད། ལཱས་ལ་དེ་འདི་གཡུག་བཞག་གཡུག་བཞག་ན་ཧམ་སི། I don't know གཡུག་ཡ་ཡིན་གྱི་རེད། ཨ་ནི་ང་ཚོ་དེ་ཁ་ཚིག་ནས་བལ་ཀོན་ལ་ཅ་ལག་མང་པོ་འདུག་ཨ། དེ་ཚང་མ་ཡར་དབོར་ཚར་ད། ཕ་ཡི་གད་སྙིགས་རེད། དེ་གཡུག་ཡ་རེད། འདི་ནི་དེ་གློག་བཏང་ཡ་དེ་ག་ཅིག་བོག་སི་རེད། འདི་ནི་ཁ་ལག་ལྷག་མ་ཚོ་བླུགས་ནས་ཡར་འཁྱེར་དེ་འདྲ་རེད། འཁྱེར་ཡོད་མ་རེད། ཚང་མ་གཡུག་ཚར་ད། མང་ཆེ་གཙང་མ་གཙང་རྐྱང་བཟོས་ཚར་ཡོད། དེ་ལ་ཌའི་ནིང་ཡོད། ཌའི་ནིང་དེ་ལ་ཌའི་ནིང་ཚང་མ་སྟོང་པ་བཟོས་ཚར་ཡོད་ར། ད་ཀི་ཅན་ག་ཅ་ལག་ཏིས་ཡོད་ར། ཁ་ཅིག་ལ་ད་ང་ཚོ་ཁ་ལག་ཟ་བཏུང་ཅིག་བསྡད་འོ་ར། དེ་ལ་ཚེས་31བར་དུ་འོ་འདི་ཚོ་ཏིས་བཞག་ཡོད། ད་དགོས་ཡ་དེ་ཚོ་ཡ། དེ་མཐོང་དང་ང་གཙང་མ་བཟོས་དེ་དེ་ཅ་ལག་དང་དེ་ད་སོ་ཡ། འོ་འདི་ཚོ་ཏིས་བཞག་ཡོད། ད་དེ་ཚོ་ད་མི་དགོས་ཡ་ལཱས་ལ་མི་དགོས་ཡ་ཚང་མ་གཡུག་ཡ་ཡིན་པ། དགོས་ཡ་ཚོ་ཁྱེར་འགྲོ་ཡ་ཡིན་པ། ཨེ་འདྲ་འགྲོ་རེད། ད་ང་ད་ལྟ་གཙང་མ་བཟོས་ད་བཟོས་བཞིན་པ་ཡིན་ར། ཨ་ནི་དེ། ཚང་མ་འདི་དེང་སང་བཞག་ཡོད་རེད། གཞན་པ་ཚང་མ་མར་ཕུད་ཚར་ཡོད། འདི་ཡོད། འདི་ཡོད་ཡོད་ཡག་པོ་རེད། ད་ངས་འདི་ང་ཚོ་དེ་ཕེ་སི་བུག་ནང་ལ་ཕི་རི་བཞག་ས་བརྗོད་འོ་དེ་ལ་བཞག་ཡིན་པ། སྐྱེ་མི་གཅིག་གོ་ལ་མོ་འདི་ཝིག་འདི་ངས་ལ་ཡིན་གཟའ་པ་སངས་བར་དུ་ལེན་ག་ཤོག་ལབ་ཡིན་པ། ཨིན་ཇི་འཛིན་ཨེ་འདྲ་མ་ལབ་ན་ཡང་ལིག་མར། འདི་ཡ་འདི་མོ་གོ་ལ་ས་མོ་ལ་སྤྲད་ཡིན་པ། ང་ཚོ་འདི་ལ་ག་རེ་ལབ་དགོས་ཡ་ཁང་པ། ཁ་ཅིག་ལ་འདི་ཁ་ཅིག་ཊེ་བལ་འདི་ཁ་ཅིག་སྤྲད་ཡིན་ལབ་ན་ཡོད། ཊེ་བལ་འདི་ཡོ་ཡོ་འཇུ་གོ་ཚ་བོ་རེད། ཡོ་ཡོ་འཇུ་གོ་ཚ་བོ། ཡོ་ཡོ་ཁོ་རང་འཇུ་གོ་ཚ་བོ་རེད་ཡོད། ཨ་ནི་འདི་གཡུག་ག་འགྲོ་ན་གད་སྙིགས་གཡུག་ས་ལ་གཡུག་ག་འགྲོ་ན་ར་ཡོ་ཡོ་གོང་ཆེན་པོ་སྤྲད་འོར་ད་ཀི་ལོ་པ་ཡོ་སྤྲད་འོར། ཨ་ནི་ད་དང་པོ་ང་ཚོ་ཁང་པ་ཡ། བེད་སྟོང་པ་བཟོས་སྦྱིན་བདག་ལ་ཕར་མ་སྤྲད་བར་དུ་ཡ་འདི་ཕི་རི་ལ་བཞག་ན་ཨེབ་སི་ནང་ཨ་ནི་ཁོ་ཚོ་ཨིན་ཇི་ཁ་ཤས་དགོས་ངེས་ཚོ་ལེན་ག་ལི་རེད་ཡ། ཨ་ནི་སྤྲད་བཞག་ན་སོ་སོས་གཡུག་ལ་འདི་སྤྲད་འོ་མ་ར། འདི་ཡང་ཅི་ག་ལ་འོ་རེད། ཤིང་འདི་ཡང་ཡང་པོ་དེ་འདྲ་ཡིན་ན་ང་ཚོ་གཡུག་བཞག་ནས་ག་མི་འདའ་སྒོར་མོ་ཁ་ཤས་ཤིག་འགྲོ་ནས་ཁྱད་མི་འདའ། ཡིན་ནས་འདི་ཡོད་ཡོད་ཤི་ན་འཇུག་གོ་རེད་ཡ། ཀི་ལོ་ཡོད་ཡོད་ཤི་ན་ཡོད་རྒྱུ་འདྲ། ད་འདི་གཡུག་ན་ཡང་ཡོད་ཡོད་ད་ང་ཚོ་ནང་ཕ། ད་ཧེན་ཌི་ཨོ་ཝར་མ་བྱེད་བར་དུ་ཡ་འདི་ལེན་ངེས་མ་རག་ན་ནི་ང་སོ་སོ་གཡུག་ཡ་ད་དངུལ་ག་ཚོད་འགྲོ་ན་གཡུག་དགོས་གོ་རེད། ད་འདི་སྟོང་པ་བཟོ་དགོས་རེད། བཞག་ཆོག་གོ་མ་རེད། So thankfully ད་ཁ་ཚི་ཁ་ད་གིན་རང་ངས་ཞོགས་ཀས་རང་ངས་ཕི་རི་བླུགས་ཡིན་པ། ནི་ད་གིན་རང་སྐྱེ་དམན་འདི་མེ་སེ་ཇི་ལ་ཞིག་སྐྱེ་དམན་གཅིག་ཡོད། ངས་མོ་མཉམ་དུ་སའིཊ་ལ་ཅར་བྱེད་ཡིན་པ། མོ་ལེན་ག་ཡོང་གི་ལ་སོ། ངས་འདི་ཝིག་ཕ་རའི་ཌེ་བར་དུ་ཤོག་ལབ་མ། ང་ཕ་རའི་ཌེ་བར་དུ་ནང་ཡོད་ལབ་པ། འོ་འདི་འདྲ་ཆགས་ད་འདི་ཨིན་ཕོར་མེ་ཤན་ཆུང་ཆུང་ཞིག་སྡེ་བ་ལ་ཨེ་འདྲ་རེད། ཅ་ལག་ཆེན་པོ་ཆེན་པོ་འདི་ཚོ་ཡོད། ཨ་ནི་ཕེ་སི་བུག་གི་ཨེབ་སི་ཕི་རི་བཞག་ས་འདི་འདྲ་ཡོད་རེད། འོ་འདི་འདྲ་ལ་བཞག་འོ་རེད། ཨིན་ཇི་མང་ཆེ་བཞག་ང་གཅིག་པུ་མ་རེད། ཚང་མ་ཡི་བཞག་གི་ཡོད། སོ་སོ་ལ་ད་ མི་མང་ཆེ་ནང་སྤོས་ཅ་ལག་ཆེན་པོ་ཆེན་པོ་འདྲ་དགོས་ཡ་མེད་སྐྱོ་དེ་འདྲ་ཡིན་ན་འོ་འདི་ཨེབས་ནང་བླུག་གོ། ཨ་ནི་མི་དགོས་མཁན་དེ་ཚོ་ཡི་ཁྱེར་འགྲོ་གོ་ད། འདི་ཕར་ཚུར་ད་འདི་བྱེད་གོ་ད། ཨེག་སི་ཆེན་ཇི་བྱེད་རེ་བཙལ་གོ། So that's good. ང་ཡག་པོ་མཐོང་སོང་ཡ། མ་རེད། ཁ་ཤས་ལ་ཕན་ཐོགས་གོ་མ་རེད། ཁ་ཤས་ལ་དགོས་གོ་རེད་ད། ཨ་ནི་ཡ་ཨིན་ཕོར་མེ་ཤན་ཆུང་ཆུང་ཞིག་སྤྲད་ཡིན། འོ་འདི་རེད། ཨ་ནི་ད་འདི་རུམ་རེད་ར། འདི་སྔོན་མ་བསྡད་ས་རུམ་ཆུ་ཨ། བསྡད་ས་རུམ་འདི་རེད་དེ། དེང་སང་གི་ཊར་བཏང་གི་ལ་ས་ཁ་ཚ་ཁྱི་ཅིག་མ་ས་དེ་བཞག་བཞག་ཡོད་རེད། ཕ་ཡི་དེ་ཡང་ཤུགས་གལ་ཆེན་པོ་དེ་འདྲའི་གནས་སྐབས་རིང་ག་དགོས་ཡོད་ན་གསུམ་སོ་གཅིག་པ་དང་འདི་ཕར་བཞག་ཡོད། ཅ་ལག་ཚང་མ་བཏོན་ཚར་དེ། དེ། ད་དེ་ལ་ད་ལྟ་དེང་སང་ང་གཉིས་ཉལ་གོ་ར་ད། ད་འདི་ཚོ་གཅིག་པོ་བཞག་ཡོད་ར། ད་ད་རེས་ཚེས་3་31་བར་དུ་ང་ཚོ་བསྡད་དགོས་གོ་ར། སྙིང་རྗེ་ཊེ་བལ་ད་གཅིག་ག་མེད་ར། གཅིག་སྤང་གོ་འགྲོ། གཅིག་ཡ་གཅིག་རེད། ཨེ་འདྲ་རེད། འདི་སྟོང་པ་བཟོས་ཚར་རེད། ནང་ཚང་མ་སྟོང་པ་སྟོང་རྐྱང་བཟོས་ཚར་ད། འདི་ཆི། དེ། དེ་ཅ་ལག་ཚང་མ་བཏོན་ཚར་ད། ད་མེ་ཏོག་འདི་བཞག་ཡ་རེད། དེ་ཚོ་ཅ་ལག་འཁྱེར་རེད། འདི་གད་སྙིགས་དྲག་ཤོས་རེད། གཡུག་ཡ་རེད། ཤེལ་སྒོ་ཚོ་དེ་དོ་དེ་ཚོ་འཁྱེར་རེད། ཨ་ནི་གུ་རུ་ཐང་ག་འདི་གཅིག་བཞག་ཡ། ནང་ལ་དེ། སྐུ་པར་དང་ཐང་ག་ཚོ་ཅི་ཡང་མེད་ན་ཡང་དེ་སེམས་པ་དེ་ཚ་ཁ་ཅིག་གི་འགྲོ་ཆགས་དང་སྐྱིད་པོ་དང་ཨ་ནི་བྱས། ཤེལ་སྒོ་ཚོ་ང་རང་ཚོ་མོ་ཊ་ནང་འཁྱེར་ཕྱིར་ཁ་ཅིག་ཅ་ལག་འོར་དུས་སྐབས་སུ་ཡང་འཁྱེར་ཆག་འགྲོ་ན་བསམ་ས། ཨ་ནི་འདི་རྐུབ་བཀྱག་དེ་གཡུག་ཡ་ཡིན་པ། སོ་ཡ་ཨེ་འདྲ་རེད། ད་ཨེ་འདྲ་ཆགས་སོང་། ད་ནང་ག་ལ་གང་འཚམ་ཅིག་སྟོང་པ་བཟོས་ཚར་ད་ང་ཚོ་གི་ཡ། དེ། ད་འདི་ནང་ད་ལྟ་ད་དུག་ལོག་འདི་དུག་ལོག་ཚོ་ད་ལྟ་གྱོན་དགོས་ར། འདི་སྐྲག་ཤོག་འདི་གཡུག་ཡ་ཡིན། འདི་ང་རང་ཁ་ཅིག་ད་ལྟ་ད་གནས་སྐབས་རིང་ག་ནང་བསྡད་དུས་གྱོན་རེད། ཅེ་ལ་འདི་ཚང་མ་གཡུག་ཡ་ཡིན། འདི་ཚང་མ་ད་གྱོན་གྱོན་ཉེ་ད། ནང་བསྡད་དུས་གྱོན་གྱོན་ཉེ་རྙིང་པ་འགྲོ་ཆ་དེར་ཚང་མ་ཏག་ཏག་དེ་བེད་སྤྱོད་བཏང་གཡུག་བཞག་ཡ་ར། ཨ་ནི་སུའི་མིང་བེག་འདི་བར་ལ་བཞག་ཡ་རེད། འདི་པར་རུ་ང་ཚོ་སུའི་མིང་འགྲོ་ཆུ་འགྲོ་ཡ་ར་ན་ནི་འཁྱེར་ཡོད་ར། འོ་འདི་ཕྱིན་བཞག་རེད། འཁྱེར་ཡོད་མ་རེད་ཡ། འོ་རེད་མ་རེད། ཨེ་འདྲ་རེད། འདི་ཚོ་ནི་དགའ་དགའ་དང་ང་གཉིས་ཀ་ཅིག་ཤོར་རེད། དགའ་དགའ་ལས་ཀ་འགྲོ་ཡ་ག་ཅིག་ཤོར་རེད། འདི་དེང་སང་ཅིག་རེད། ད་ཅ་ལག་མང་ཆེ་ད་འོར་ཚར། ཉི་མ་དེ་ལ་ཨལ་མ་རི་ཅིག་ཡོད། འོ་དེ་གཡུག་རེད། ཨ་ནི་ད་དུག་ལོག་ཡོད། དགའ་དགའ་ཅིག་ལས་ཀ་བྱེད་གོས་ཐུང་དུག་ལོག་དེ་འདུག་ཨ། འདི་དེང་སང་ཅིག་པི་ཇ་མ། འདི་དེང་སང་ཅིག་གོས་ཐུང་། གོས་ཐུང་ཀིན་ཌར་གར་ཌེན་འགྲོ་དུས་གོས་ཐུང་གྱོན། འདི་ཧ་པེན་དང་མ་ཕ་ལར་དང་འོག་འཇུག་ནང་ལོགས་གྱོན་དང་དེ་ཚོ། ཨ་ནི་འདི་ངའི་ཁ་ཅིག་ད་ཅ་ལག་ཏིས་ཏིས་ཏིས་བྱས་ང་ཚོ་ད་གྱོན་དགོས་གོ་ར། ཕྱི་ལོགས་འགྲོ་འགྲོ་འགྲོ་ག་རེ་བྱེད་ནས། འདི་ཅ་ལག་ཚང་མ་སྟོང་པ་བཟོས་ཚར་ད། ད་གཙང་མ་བཟོས་གཅིག་པུ་ལྷག་བསྡད་ད། ག་ལ་བར་ད་ནང་འདི་གཡུག་ཡ་ཏིས་ཕངས་ཀྱི་འདུག་ར། སེམས་པ་ཏིས་ཇུ་གུ་ཚོགས་འགྲོ་ད་ཆགས་ཀྱི་འདུག་ད། ཁ་ཅིག་ལ་ན་ཁང་པ་འདི་ལ་དཔེ་མེ་མོ་རི་དཔེ་མང་པོ་རེད་ཡོ། But it's okay མ་རེད། སོ་སོ་ལའིཕ་འགྲོ་ཡ་ལྟ་དགོས་རེད། ག་དུས་ན་སོ་སོ་སྐྱིད་པོ་འདུག་ལབ་ནས་ད་རང་བསྡད་བསྡད་སི་ཊག་བྱེད་བསྡད་ཡོད་མ་རེད་མ་རེད། མི་ཚེ་ག་པར་ཁྲིད་འགྲོ་འདུག་དེ་ལ་འགྲོ་ཡ་ར་མ་རེད། བསམ་ས་གང་ཡིན་གར་ཕྱིན་ནས་དེ་ག་དང་པོ་ཁོ་རང་གོང་ཆེན་པོ་སྤྲད་དགོས་རེད། ད་རུང་ང་ཚོ་ཨོ་ཀེ་ནང་ཡག་པོ་འདུག་ལབ་ནས་ཨུ་ཚུགས་ཀྱང་བསྡད་ཡོད་རེད། ད་རུང་ད་ལོ་གསར་པ་ནས་སྤར་གྱི་ལབ་ན་ད་སྣང་བ་མ་འགྲོ་ར་ཡ། Anyways ད་འགྲེལ་བཤད་མང་པོ་འགྲོ་ཆགས་སོང་། འགྲེལ་བཤད་རྒྱག་ཡ་དེ་ཡ་གལ་ཆེན་པོ་མཐོང་སོང་། སོ་ཡ། ད་ང་ད་ལྟ་ཁ་ལག་བཟོས་ཚར་ཡོད་ར། ད་ང་སྒེའུ་ཁུང་ཕྲུ་གུ་ང་ཚོ་སྒེའུ་ཁུང་ཚོ་ཕྱེ་ཚར་ཡིན། ད་ང་ཕ་ཡི་ལི་ཝིང་རུམ་དང་རུམ་དེ་ཚོ་སྒེའུ་ཁུང་ཚོ་ཕྱེ་ཡིན། ང་ཚོ་གི་སྡུག་ཤོས་དེ་སྡུག་ཤོས་ལ་ད་ཡ་ད་ང་བསྡད་ན་ད་ཡག་ཤོས་ར། ད་འགྲོ་དུས་སྐབས་སུ་ཡང་ད་ལྟ་བལ་ཀོན་གི་དེ་ཀ་བར་བྱེད་རྒྱུ་ཚང་མ་ཤེས་དགོས་རེད་ཡ། དེ་ཚང་མ་བཟོ་དགོས་རེད། སོ་ཡ་ད་ལས་ཀ་མང་པོ་འདུག་ཚང་མ་ལོ་ཚེ་རིང་། Peace out. So guys ད་ང་ད་ལྟ་དེ་སྒེའུ་ཁུང་ཚོ་ཕྱེ་བསྡད་ཡོད། དེ་སྒང་སྒང་ཚོ་ཡོད་ནག་པོ་འདུག་ཡོད། ཕྱི་ལོགས་ཞེ་དྲག་འོང་ད་ཡང་ང་ཚོ་ནང་ལོགས་འདི་ཕྱེ་བསྡད་ཡོད་ར། དེ་ཤེལ་སྒོ་ཚང་མ་ཕྱེ་ཡིན་པ། དེ་ལི་ཝིང་རུམ་གི་སྒེའུ་ཁུང་དེ་ཚང་མ་ཤེལ་སྒོ་ཚང་མ་ཕྱེ་ཡིན། ད་སི་ཊོར་ལ་དེ་རྒྱབ་ལོགས་དེ་ནག་ཁུང་བཟོས་དེ་དེ་ཕྱེ་ཡིན་པ་ད། དེ་ཟུར་ཤིང་གང་ཚ་ཕྱེ་ཡོད། ཤེལ་སྒོ་ཚང་མ་ཕྱེ་ཡིན། ཁྲུས་ཁང་ཅིག་ཤེལ་སྒོ་ཚོ་ཕྱེ་ཚར་ཡོད་སྒེའུ་ཁུང་དེ། ད་དེ་ཕྱེ་ར་དེ་རྗེས་ལ་ནི་རུམ་དེ་ཚོ་ཕྱེ་ཡིན་པ། ཡ་དེ། ཧུ། དེ་ཕྱེ་ཡིན། ཕྱེ་ད་ཕྱེ་ཤི་བ་ཡིན་ལས་ཀ་བྱེད་ག་ལ་ཡིན་དེ། སོ་དེ་ས་ལེས་ར་ལབ་དྲན་དེ་སང་། དེ་ས་ལབ་དྲན་ལེས་ད་དེ་ང་དེ་སི་ཕྱེ་དེ་ཀམ་པི་ལིཊ་བཏང་། འདི་ནས་དེ་སང་ཁ་ལག་སྤྲད་ཡིན་པ། ཁོ་རོགས་པ་བྱེད་ལི་དེ་ཨ་ནི་ཉིན་གུང་རྒྱན་ཁོ་སློབ་གྲྭ་ཡོད་རེད་ཡ། ཡ་དེ་དངོས་གནས་བར་ཤར། ཡ་ཙམ་མ་ཙམ་ཕྱིར། འདི་ཕྱེ་དེ་ད་འདི་ཡོ། འདི་ཀ་བར་འདི་ཚང་མ་ཕྱི་ལོགས་ཚང་མ་ཕྱེ་དེ་ད་ནང་ལོགས་ཚོ་ད་རྗེས་ལ་བྱས་པ་ཁ་ཅིག་ཅ་ལག་ཡོད་རོ། ཅ་ལག་ཚང་མ་ལྟོས་རང་རྗེས་ལ་བྱས་པ་ཌ་བལ་ཌ་བལ་མེད་པ་བྱས། ལགས་ལ་འགྲོ་རིན་དུས་བྱས་པ། ག་ད་ཕྱི་ལོགས་ཚང་མ་ཕྱེ་དེ་ཡོ་ཕ་ཡི་ཕྱེ་ཕ་ཡི་ཕྱེ་འདི་ཕྱེ་འདི་ཕྱེ་འདི་ཕྱེ་ད་དེར་ལས་ཏེ། ཅ་ལག་འདི་བཞག་དོ། ཨན་ཆེ། ག་ག་གི་དེ་ཨོ་ཝན་འདི་གཙང་མ་གཙང་རྐྱང་བཟོས་སོ་དེ། དེ། སོ་ཡ། ལས་ཀ་བྱེད་དུ་ཤེས་ཤེས་པ་ཡིན་ག་བ། Okay guys. ཌར་ལིང་ག་ཅི་དེ། ཨ་ཕ་ཨ་མ་ལས་ཀ་བྱེད་ད་ར་ཁོ་ཡང་ལག་ཤུ་ཨ་ཕ་ཨ་མ་ལག་ཤུ་ང་ལག་ཤུ་མཁན་ཡིན་པ། ཁོ་ཡང་དེ་ལག་ཤུ་མཁན་ནི་གང་ཡིན་མ་རེད་དེ། ག་བ་འགྲུབ་ལྟ་བ། ཡིན་གྱི་ཨ་འདི་རང་སློབ་གྲྭ་སླེབས་ད། ཨ་ཕ་མ་རོགས་པ་བྱེད་ཀྱིན་ས། ག་ག་དེ་སང་ད་རོགས་པ་བྱེད་ཀྱིན་ས། Oh my God. དེ་ཚང་མ་གཙང་མ་བཟོ་དེ་ཡ། ཨ་མ་ད་དེ་ཚང་ག་ཅི་དེ་ག་ཨོ་དེ་ཚང་རིག་གིར་ད་སོ་ཆེ་མ་ཤེས། ཡག་པོ་བྱས་ནས་ནེམ། ནེམ་ད་ནེམ་ད། ཇུས་གཏོགས་བྱས། སྒོ་ཡོད་ནང་གི་སྒོ། སྒོ་ཚང་མ་ཕྱེ་ཡོད། སྒོ་ཚང་མ། སྒོ་ཚང་མ་ཕྱེ་ཡིན་ར། ཕ་ཡ་སྒོ་ཕ་ཡ་སྒོ། ཨ་ནི་ཁྲུས་ཁང་ཡོད། ཁྲུས་ཁང་ཚོ་ཤེལ་སྒོ་ཚང་མ་ཕྱེ་ཡིན་ཏེ་ཚང་མ་བཀྲུས། གསང་སྤྱོད་ཚང་མ་བཀྲུས། ཟ་འདི་ནང་ལོགས། འདི་ནང་ལོགས་ཚང་མ་སྟོང་པ་བཟོས་ཟིན། ཕྱིན་ཚང་མ་ཤེལ་སྒོ་ཚང་མ་བཀྲུས་ར་འདི་ཚང་མ་ཕྱིན། དེ་ཟ། འདི་ནང་ལོགས་ལ་ཚང་མ་སྟོང་པ་བཟོས་ཟིན་ཏེ། ཏིས་ཅིག་བཞག་ཡོད་ར། ཨ་ནི་ད་ལྟ་བེད་སྤྱོད་བཏང་བསྡད་རྒྱུ་ཚོ་ཏིས་བཞག་ཡོད། གཞན་པ་ཚང་མ་དག་ཚར་ཡིན། ག་ག་སྐྲ་བཟོས་རེད། པར་ཕིའུམ་ཆེ་ས། ངས་མགོ་བཀྲུས་དུས་སྐྲ་སི་རམ་ཨོར་ཌི་ན་རི་སི་ཀིན་རུ་ཊིན་ད་དེང་སང་ཡོང་མི་འདུག་འདི་ཚོ་དགོང་དག་རྐང་པ་བཀྲུས་ཡས་ད་འཛུལ་ཡོད་ར། འདི་ཚོ་ཏིས་བཞག་ཡིན། གཞན་པ་ཚང་མ་སྟོང་པ་བཟོས་ཚར་ཡིན་ཏེ། འདི་ག་ག་སྐྲ་བཟོས་འོ་ར། འགྲིག་པོ་བྱས་ཡིན། ཨ་ནི་འདི་ཚང་མ་སྟོང་པ་བཟོས་ཚར་ཡིན། དེ་གཙང་མ་གཙང་རྐྱང་དེ། སྟོང་པ་སྟོང་རྐྱང་བཟོས་ཚར་ཡིན། དེ། འདི་ག་ག་མགོ་བཀྲུས་དུས་ད་བེད་སྤྱོད་བཏང་འོ་ར་བྷ་ལོ་ཌ་རའི་དེ། འོན་ཆེ་དེ། ཁྲུས་ཁང་ཚང་མ་བཀྲུས་ཡིན། གཙང་མ་གཙང་རྐྱང་བཀྲུས་ཡིན་དེ། ད་དེ་འདྲ་བཞིན་ཕར་སྤྲད་འོ་ར་ད། ལས་སླ་མེད་རེད་འོ། སུད་སི་ལ། རྐང་པ་བོད་ལ་བྱ་ས། ག་ག་གིང་ཆེ་ཐབ་ཚང་ག་ཅིག་ཅ་ལག་ཚོ་ཚང་མ་པེག་བྱས། ཅ་ལག་ཁྱི་དགོས་ཚང་མ་ཡང་པེག་བྱས་ཕྱི་ལོགས་བཞག་བཞག་ཕྱི་ལོགས་བལ་ཀན་དེ་ཚང་མ་ག་ག་ཡི་ཞལ་ལག་ཕྱིས་གཙང་མ་བཟོས་བྱས་ས། ད་ག་ག་སྙིང་རྗེ་ཁ་ང་ད་ཁ་ལག་འདྲ་བོ་འདི་ཐབ་འགྲམ་སླེབས་ཧོར་མ་བེད་ཧོར་ལས་ཀ་ཧོར་མགོ་འཐོམ་ཡོད། ག་ག་སྙིང་རྗེ་གཙང་མ་བཟོས་བཟོས་ཁ་ལག་ཡི་བཟོས་ཤོག་དེ་དེང་སང་སློབ་གྲྭ་སླེབས་ས། ད་ཁོ་ཁ་ལག་ཟ་དེ་ཁ་ལག་ཡག་པོ་ཟས་བསྡད་པ། ཨ་ནི། ག་ང་ནི་ཞོགས་ཀས་སླེབས་ཕྱིན་ཆད་ཁུ་སྒོར་བཙུགས་མེད། ཨ་ནི་ཁ་ལག་ཟོས་ཤིག་ད་ང་ཚོ་ཁ་ལག་ཟ་ཡ་ར་གྲོགས་ཡོད་དོ། ཕྱི་ལོགས་ཡོད་གཙང་མ་ཆགས་ཤིག་ད། ང་ཚོ་ཅ་ལག་འཁྱེར་བྱས་འཁྱེར་ཚང་མ་འཁྱེར་བྱས་ཕ་ཡུལ་དུ་བཀྲུས་བྱས་ད་ག་ལ་ཡིན་སྐད་ལོག་སུག་སུག་དེ། ཨོ་འདི་རེད་ད་ནང་ག་ལ་གང་འཚམ་ཅིག་གཙང་མ་ཚར་སོང་། ད་འདི་ཀ་པར་འདི་ལྷག་ཤིག་ད་འདི་སང་ཉིན་བྱས་ཡིན་ང་འདི། ཨ་ནི་ཐབ་ཚང་ལ་ཅིག་ཀ་པར་ཚང་མ་ཕྱིས་ཚར་ཡིན་ཡ། ད་འདི་ཡི་གེ་སྦྱར་རྒྱུ་ཚོ་མ་ཀོ་གཙང་མ་བཟོ་ར་ཞིམ་པ་བ་ཚང་མ་ཕྱིས་ཚར་ཡིན། འོ་འདི་འདྲ་རེད་ཤག་སང་ཉིན་གཅིག་ཕྱིན་ན་དེ་ཀ་པར་ནང་ལོགས་ཀྱི་ཚོ་གཙང་མ་བཟོས། ཅ་ལག་ཚོ་པེག་བྱེད་ར་ནང་ལོགས་གཙང་མ་བཟོས། དེ་རིང་ཕྱི་ལོགས་གཙང་མ་བཟོས་ཡིན་པ། གཙང་མ་གཙང་མ་ཆགས་འདུག་ད། ཐབ་ཚང་ཡོད་སྙིང་རྗེ་བོ་ད་ཁང་པ་གཡུག་ཡས་ད་ཕང་གི་འདུག་ར་ཡིན་ནའི་ད་བྱས་མི་འདུག་ད་ང་ཚོ་ར་ཌའི་ནིང་ཊེ་བལ་ཚོ་ཡོད་མ་རེད་བ། གློག་དེ་བཀོག་དགོས་རེད། ཌའི་ནིང་ཊེ་བལ་ཡོད་མ་རེད། ད་དེ་འདྲ་ཞིག་འདི་ཟ་ཡོད། ཉི་མ་ཁ་ཤས་ཤིག་ཅིག་ཟ་ཡིན་ཤིག་ཡ། དེ་སུ་དེ། ཇི་ལྟ་བ་རེད་དེ། ཡ་ནང་ལ་ཚ་སེ། ནང་ཅ་ལག་ཚང་མ་དེ་ཚར། Okay guys, ད་ང་ཚོ་ཁ་ལག་ཟ་ཡིན། Bye.